ཡ། དཔེར་ན་ག་རེ་ཟེར་ན་གཟུགས་ལ་དམིགས་པའི་ཆགས་སོགས་ལྡོག་པ་ལ། གཟུགས་སོགས་མ་བཀག་ཀྱང་གཟུགས་སོགས་ལ་དམིགས་པའི་ཆགས་སོགས་ལྡོག་པ་ཡོད་ཟེར་ར། ད་བྱེ་བྲག་ལ་ཕར་འགྲོ་ཡ། རེད་རེད། བྱེ་བྲག་ད་ལ་མེད་རེད། རང་སྟོང་མི་གཏོང་། ངས་རང་སྟོང་མི་གཏོང་། ད་ལྟ་རང་སྟོང་གཏོང་ལེ་མེད། ད་སོ་རང་སྟོང་གཏོང་རྒྱུ་སྤོང་ནས་ལོ་མང་པོ་རེད་ཚར། ད་ཡིན་དུས། ཡ་གཟུགས་ལ་དམིགས་པའི་ཅི་མ་ཡིན་ཅི། གཟུགས་ལ་དམིགས་པའི་ཆགས་སོགས་ལྡོག་པ་ལ། ཡ་གཟུགས་སོགས་མ་བཀག་ན་ཡང་དེ་ལ་དམིགས་པའི་ཆགས་སོགས་ལྡོག་ཚུལ་གྱི་ཡོད་རེད་གསུངས་པ། ཡིན་པའི་ཕྱིར། ད་མ་མ་ཐག་ཆོད། དེ་ཅི་ཟེར་གང་རེད་ཁྱེད་རང་ལོ། དེ་སྔོན་འཇུག་མ་གཏོགས་སྤོང་མ་རེད། ད་དུ་སོང་ངས་ད་ན་ཁྲོད་རྩོད་ལེ་མ་ཚ་མ་ཚ་སྔོན་འཇུག་མ་གཏོགས་སྤོང་གི་མ་རེད། ཁྱེད་རང་ན་ཁྱེད་ལྟོས་ཨ། ལྟོས་ཨ་ལྟོས་ཨ། དེ་ད་དེ་ཨ་དེ་ཨ། ད་ཡིན་དུས། འོ་ན་ཁྱེད་ཀྱི་སོང་ནས་གཏོང་བ་ནང་བཞིན་ན་འདིར་རེད་ད་གི། གཟུགས་སོགས་ལ་དམིགས་པའི་ཆགས་སོགས་ལྡོག་པ་ལ་གཟུགས་སོགས་བདེན་མེད་ཡང་རྟོགས་མི་དགོས་པར་ཐལ། མི་དགོས་མི་དགོས། མི་དགོས་པར་ཐལ། དེ་ལྟར་དགོས་པ་དེ་དཔལ་ལྡན་ཟླ་བའི་དགོངས་པ་ཡིན་པའི་ཕྱིར། ད་མ་འགྲོ། ཁྱོད་ཀྱིས་རྣམས་ཀྱི་བདག་མེད་མཐོང་བ་ཡིས། གཟུགས་སོགས་དེ་ཉིད་རྟོགས་པར་མི་འགྱུར་ཞིང་། གཟུགས་ལ་དམིགས་ནས་འཇུག་སོགས་འདོད་ཆགས་སོགས། སྐྱེ་འགྱུར་དེ་ཡི་ངོ་བོ་རྟོགས་མེད་ཕྱིར། ཞེས་པའི་གཞུང་དེས། རྟག་ཆད་རང་དབང་ཅན་གྱི་བདག་མེད་སྒོམ་པ་ཙམ་གྱིས་དགྲ་བཅོམ་པའི་གོ་འཕང་ཐོབ་མི་ནུས་ཏེ། ཆགས་སོགས་ལྡོག་མི་ནུས་སུ་མི་སྣང་སྟེ། གཟུགས་སོགས་ཀྱི་གནས་ལུགས་མ་མཐོང་བའི་ཕྱིར་ཟེར། འཇུག་པ་རང་འགྲེལ་དང་རྩ་བ་གཉིས་ཀ་འགལ་འདུ་ཡོད་ཕྱིར། རྩ་བ་ནས་གྲོང་འཇུག་ཡིན་ན་ལྡོག་ཐུབ་མ་རེད་ཟེར་གྱི་རེད། བདག་འཛིན་དེ་མ་སྤངས་ན་ནང་ལ་གི་ཚེ་ལ་ཁོ་རང་ཆགས་པ་ནི་གྲོང་འཇུག་ལ་གནས་སྐབས་ལ་ཁོ་རང་ཕྱིར་ལྡོག་ཡོད་རེད་ཟེར་གྱི་རེད། རེད་རེད་རེད། ད་ཆོས་ཅན་དོ་ད་ནས་ང་ལྷབ་སོང་། གཟུགས་སོགས་ཡ་རྩ་བ་དམ་བཅའ་གི་ཚུལ་དུ་སྟོན་པ་ཡ། གཟུགས་སོགས་ལ་དམིགས་པའི་ཆགས་སོགས་རྩ་བ་དམ་བཅའ་གི་ཚུལ་དུ་སྤོང་བ་ལ། ཡ་གཟུགས་སོགས་དེ་འདྲ་དེ་བཀག་གོ་ཐལ། རྩ་བ་གྲོང་འཇུག་གི་ཚུལ་དུ་སྤོང་བ་ལ། རྩ་བ་དམ་བཅའ་རེད་གོ། གཟུགས་སོགས་ལ་དམིགས་པའི་ཆགས་སོགས། ད་རེད་མི་འདྲ་ཟེར་ས་ཐོབ་ཚར་འདུག་ད་རེད་མི་འདྲ་ཟེར་ས་ཐོབ་ཚར་འདུག་ཡ་གཟུགས་སོགས་ལ་དམིགས་པའི་ཆགས་སོགས་ས་བོན་དང་བཅས་པ་སྤོང་བ་ལ། ཡ་ས་བོན་དང་བཅས་པ་སྤོང་བ་ལ། གཟུགས་སོགས་བདེན་མེད་དུ་རྟོགས་གོ་ཐལ། གཟུགས་སོགས་བདེན་མེད་དུ་རྟོགས། གཟུགས་སོགས་བཀག་གོ་ཐལ། ཉན་རང་དགྲ་བཅོམ་པ་ཆོས་ཅན། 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 ཡ་ཁྱོད་ཀྱིས་གཟུགས་སོགས་བཀག་པར་ཐལ། དངོས་པོ་ཐམས་ཅད་ལ་ཆགས་པའི་ཆགས་པ་ལྡོག་པ་ལའང་། དངོས་པོ་ཐམས་ཅད་ལ་ཆགས་པ། དངོས་པོ་ཐམས་ཅད་ལ་ཆགས་པའི་ཆགས་པ་ས་བོན་དང་བཅས་པ་ལྡོག་པ་ལ་ཡང་། དངོས་པོ་ཐམས་ཅད་བཀག་བཞི་པར་ཐལ། དངོས་པོ་ཐམས་ཅད་ལ་ ཁོང་ལ་ནོར་ད། ཨོ་དེ་རེད། ད་རྩ་དང་བཅའ་དགོས་རོ། དངོས་པོ་ཐམས་ཅད་ལ། ཨོ་ད་ནོར་ཚར་དེ་ལ། ད་ནོར་ཚར་ཚར་འདུག་དངོས་པོ་ཐམས་ཅད་ལ་དམིགས་པའི་ཆགས་སོགས་ས་བོན་དང་བཅས་པ་ལྡོག་པ་ལ་ཡང་། དངོས་པོ་ཐམས་ཅད་བཀག་དངོས་པོ་ཐམས་ཅད་ལ་ཆགས་པའི་ཆགས་པ་ལྡོག་པ་ལ། ཆགས་སོགས་ས་བོན་དང་བཅས་པ་ལྡོག་པ་ལ། དེ་རེད། རྩ་བ་ནས། ས་བོན་དང་བཅས་པ་ལྡོག་དགོས་རོ། ཡིན་ནའང་ཆགས་སོགས་དང་བཅས་པ་ཆགས་སོགས་ས་བོན་དང་བཅས་པ་ལྡོག་པ་ལ། དངོས་པོ་ཐམས་ཅད་བཀག་དགོས། བཞི་པར་ཐལ། གང་ཆགས་པ་ཡོད་ཟེར། ཉན་རང་དགྲ་བཅོམ་པ་དེ། ད་རེད་ད་རེད། ཉན་རང་དགྲ་བཅོམ་པ། ཁྱོད་ཀྱིས་དངོས་པོ་ཐམས་ཅད་བཀག་པར་ཐལ། དངོས་པོ་ཐམས་ཅད་བཀག་འདུག་དངོས་པོ་ཐམས་ཅད་ཁེགས་པར་ཐལ། དངོས་པོ་ཐམས་ཅད་བདེན་མེད་རྟོགས་པར་ཐལ། དངོས་པོ་ཐམས་ཅད་བདེན་མེད་རྟོགས་པར་འདོད། དངོས་པོ་ཐམས་ཅད་ཁེགས་པར་ཐལ། ཡ་ག་རེ་ཁོང་ཀྱ་ཁེགས་རེད་བ། དངོས་པོ་ཐམས་ཅད་ཁེགས་པར་འདོད། ཆོས་ཐམས་ཅད་མཉམ། ཅི་བྱ། ཡ་ཤོག་ཅི་བྱ། ད་སྐྱེ་མེད། ཨོ་སྐྱེ་མེད་ལ་ཆགས་པའི་ཆགས་པ། མེད་དོ། སྐྱེ་མེད་ལ་དམིགས་པའི་ཉོན་མོངས། གཅིག་པ་གཅིག་རྐྱང་རེད་ད། སྐྱེ་མེད་ལ་དམིགས་པའི་ཉོན་མོངས་མེད། སྐྱེ་མེད་གཞན་ཉོན་མོངས་མེད་པར་ཐལ། སྐྱེ་མེད་གཞན་དུ་དམིགས་ཡུལ་དུ་བྱེད་པའི། དམིགས་ཡུལ་དུ་བྱེད་པའི་ཉོན་མོངས་མེད། སྐྱེ་མེད་དམིགས་ཡུལ་དུ་བྱེད་པ་གི་ཉོན་མོངས་མེད་པར་ཐལ། འོ། འདོད། འདོད་འདོད་འདོད་ཟེར། སྐྱེ་མེད་ཡ། སྐྱེ་མེད་མེད་པར་ལྟ་བ་ལོག་ལྟ་མེད་པར་ཐལ། སྐྱེ་མེད་མེད་པར་ལྟ་བ་ལོག་ལྟ་ཟེར། འོ་ལོ། སྐྱེ་མེད་ལ་ལོག་པར་ཞུགས་ལོག་ལྟ་ཡོད་མ། སྐྱེ་མེད་ལ་ལོག་པར་ཞུགས་ལོག་ལྟ་ཡོད་མ། དེ་རེད་ད། གནས་ལུགས་ལ་ལོག་པར་ཞུགས་པའི། སྐྱེ་མེད་ཡོད་མ་རེད་ཟེར་གི་ཡོད། ལོག་ལྟ་ཡིན་ཆགས་ཡོད་མ། ཉོན་མོངས་མ་ཡིན་པའི་ཆགས། ལོག་ལྟ་ཟེར། སྐྱེ་མེད་མེད་པ་ཙམ་ཚིག་ཆད་རེད། ལས་འབྲས་དང་བདེན་བཞིའི་གནས་ཚུལ་ལྟ་བུ། ལོག་ཞུགས་དེ་ཆོས་ཅན། ཡ་ཁྱོད་ཡིན་ན་ཉོན་མོངས་མ་ཡིན་པའི་ཆགས་དང་། སྐྱེ་མེད་མེད་པ་ཙམ་སྐྱེ་མེད་མེད་པར་འཛིན་པའི་ལོག་ད་སྐྱེ་མེད་མེད་པར་འཛིན་པའི། ཡ་འཛིན་པ་རེད། ཡོང་ཤོག་ཡ་སྐྱེ་མེད་མེད་པར་འཛིན་པའི་འཛིན་པ་དེ་ལྡོག་པ་ལའང་། འཛིན་པ་དེ་མྱོང་ཡང་དེ་རེད་དེ་ཡང་མྱོང་། བུམ་པ་སྐྱེ་མེད་མེད་པར་འཛིན་པ་ལོག་ལྟ་ཡོད་ར། ད་དེ་ཡ། བུམ་པ་སྐྱེ་མེད་མེད་པར་འཛིན་པ་དེ་ཤེས་རབ་རེད་ཟེར་རེད་ད། ཁྱེད་དེ་བུམ་པ་སྐྱེ་མེད་མེད་པར་འཛིན་པའི་འཛིན་པ་དེ་ག་རང་ཁོ་རང་། ཡ་ཤེས་རབ་ཡ། དགོས་རེད་ཨ། ད་ག་ལེ་གཏོང་དགོས་སོང་ཡིན་ག་ལེ་ཡ། ལགས་སོ། ཡ། དེ་བཞིན་དུ། བུམ་པ་རགས་པ་མ་གྲུབ་པར་འཛིན་པའི་འཛིན་པ་ཡིན་ནའང་། ཡ་དེ་འཛིན་པ་དམིགས་རྣམ་ཅན་གྱི་འཛིན་པ་དེ། ཡ་ཤེས་རབ་ཡ། བུམ་པ་རགས་པ་མ་གྲུབ་པར་འཛིན་པའི་འཛིན་པ། འོ་ཡ། རྗེས་སུ་བུམ་པ་རགས་པ་མ་གྲུབ་པར་འཛིན་པའི་ལམ་ཆོས་ཅན། འོ་དེ་ཨ། བུམ་པ་མ་གྲུབ་པར། བུམ་པ་མ་གྲུབ་པར་རགས་པ་མ་གྲུབ་པར་འཛིན་པའི་གི། ལམ་ལམ་ཡོད། ཡ་ལམ། འཛིན་པ་ཡིན་ཞིང་ཡ་སྒྲིབ་པ་ཡིན་པ། ཡོད་ཤུགས། འོ་ཞེན་ཆགས་ཚོང་ངེས་ཏེ་ཨ། དེ་བཞིན་དུ་བུ་ཉོན་བུམ་པ་ཙམ་གྱི་དུ་ཆོས།